ཨོ་ཁེ། ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་མ་བརྗོད་ཡུན་རིང་། ཁ་སང་ནས་བརྙན་ཐུང་བཟོ་ཡ་དམིགས་བསལ་དེ་འདྲ་གི་རག་མ་སོང་རོ། ཨ་ནི་ལས་ཀ་ཡག་ཅིག་མ་ཅིག་ལས་ཀ་ཁོ་ར་བིར་ལེ་བ་དང་ང་ཚོ་གི་གཞུང་གི་ལས་ཀ་ཚོགས་པའི་ལས་ཀ་སྒེར་གྱི་ལས་ཀ་དུས་བད་ཁོ་ར་ཐིམ་འགྲོ་སོང་རོ། ཨ་ནི་ད་ད་ལྟ། དེ་རིང་འདུག་ཕྱིན་མ་ལྡི་ལི་ལ་འདུག་ཐོན་འགྲོ་ཡིན་རོ། ལྡི་ལི་ལ་ཉི་མ་གཅིག་གཉིས་བསྡད། འདི་གི་རྗེས་ལ་ཨ་ནི་ད་ལོ་གཅིག་སྒུག་ཡིན། ད་ས་ཆ་འདི་འགྲོ་ཡ་ལ་ད་དེ་རིང་འདུག་ཕྱིན་ནས་འགྲོ་ཡ་རོ། ཕར་འགྲོ་ཡ་ཡིན། ཨ་ནི་ད་ག་ལེ་ག་ལེ་རྣམ་པ་ཚོ་སྟོན་དགོས་རོ། ད་ད་ལྟ་སྤྱིར་བཏང་ནི་ང་ཨེ་འདྲ་རེད་ཤག་ད་ང་རང་ག་རེ་ཚོར་ལ་ད་ས་ཆ་གཅིག་ལ་འགྲོ་ཡ་ཡིན་དུས་སྐབས་སུ་ལ་ཆར་པ་རྒྱག་གི་འདུག་ང་དེ་འདྲའི་ཞེ་པོ་ཚོར་གི་འདུག་ད་ང་དེ་རིང་བིར་ནས་ཕར་འགྲོ་ཡ་རེད། ད་དེ་རིང་ཡང་ཆར་པ་རྒྱག་དེ་ཞིག་གནམ་གཤིས་ཡོད་དེ་ཞིག་ཆར་པ་སིབ་སིབ་འདྲ་བོ་ཅིག་དགོང་དག་ཆུ་ཚོད་6་དང་ཕྱེད་ཀ་གི་ད་ལྟ་མོ་ཊ་ལ་ཡིན་རོ། ད་མཉམ་དུ་འདི་ལབ་དགོས་བསམ་སོང་། ད་ཁ་སང་ད་ལྟ་གནས་ཚུལ་འདི་བྱུང་ཚར་རེད་དོ། ད་ལྟ་ཁོ་མིང་ག་རེ། ད་ལྟ་ང་རང་ཚོའི་ལྡི་ལི་ལ་བརྙན་ཐུང་བཟོ་མཁན་དགའ་ལྡན། དགའ་ལྡན་གྱིས་ད་ལྟ་བརྙན་ཐུང་བཟོ་དུས་སྐབས་སུ་ལ་ཨ་ནི་རྐུ་མ་ཅིག་བརྒྱབ་ནས་སླེབས་ནས་དེ་འདྲ་ཟིན་གྱི་འདུག་འདི་ཉེན་ཁ་ཚ་བོ་འདུག་ད་ད་འདི་གཟབ་གཟབ་བྱས་ནས་སྔོན་ནས་གྲ་སྒྲིག་བྱས་ནས་འགྲོ་དགོས་འདུག་རོ། སྦ་ཁུག་ནང་ལོགས་ལ་གྲི་ཆུང་འདྲ་བོ་དང་ཨ་ནི་བུ་མོ་ཡིན་ན་པེ་པར་སི་པི་རེ་འདྲ་བོ་དང་དེ་ཚོ་གལ་སེབ་ཊི་དེ་དཔེ་གལ་ཆེན་པོ་རེད་འདུག་ད་རོ། ཨ་ནི་གལ་ཆེ་ཤོས་ནང་ནས་ཆེ་ཤོས་རེད་འདུག་རོ། དམིགས་བསལ་གྱི་སྟབས་བདེ་ཆུང་ཆུང་འདྲ་བོ་སྐྱེས་འདུག་ན་སོ་སོ་སེབ་ཊི་རོ། འོ་འདི་ངས་ལབ་དགོས་བསམ་སོང་། ལགས་སོ། ཨ་ནི་རྣམ་པ་ཚོ་བརྙན་ཐུང་མུ་མཐུད་གཟིགས་རོགས་བྱེད། ཨ་ནི་སང་ཉིན་ཕར་ལ་ད་ལྟ་བསྡད་ས་འདི་རྡ་ས་ཧའུ་སི་ལ་ཁོ་རང་ཚོ་གིས་འདུག་བྱས་ནས་མངགས་བཞག་ཡིན་རོ། རྡ་ས་ཧའུ་སི་གི་རྣམ་པ་ཚོ་ལ་རུམ་འདི་སྤྱིར་བཏང་ད་ཁ་སང་སྟོན་ཚར་ཡིན། ད་མར་སླེབས་པ་དང་རྣམ་པ་ཚོ་ལ་ཁྱུག་ཞིག་སྟོན་དགོས་རོ། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། གདོང་པ་ལ་གྷི་ལོ་གྷི་ལོ་འདྲ་བོ་ཞིག་སླེབས་འདུག་ད་ག་པར་འགྲོ་ཡོད་མེད་ཧ་གོ་གི་རེད་ད། ཡ་ཡ་ཚང་མ་ཐུག་ཡོང་། སུ་ཤི་ཟླ་བ་གཅིག་རིང་ལ་བའི་ལས་ཀྱང་། ཚེ་རིང་ད་དུང་དེ་ཟླ་བ་ཚེ་རིང་། ཨ་ཆ་ཀློ་སི་བྱ་ཟེར་དང་མི་གཏོང་ངེས་རེད། ཀློ་སི་རེད་ཁོ་ར་ཚོང་སྒོ་ཕྱེ་འགྲོ་ཟེར། ཨོ་ཁེ། ད་དེ་བཱས་ཊར་མི་ནལ་སླེབས་སོང་། བཱས་འདི་རེད་ད། བེ་ཌི་ཆུ་ཚོད་6་དང་ཕྱེད་ཀ་ཅིག་ཡག་པོ་འདུག་ད་བཱས། ཅ་ལག་ཡོད་མ་རེད་ད། འདི་བེག་ཅིག་ཡོད་རེད། ཨ་ནི་རྒྱབ་ལ་བེག་ཅིག་འཁྱེར་ཡོད། ད་དེ་རིང་གནམ་གཤིས་བིར་གྱི་གནམ་གཤིས་འདི། ད་ཅི་ཆར་པ་བརྒྱབ་སོང་། ད་གནམ་གཤིས་བེད་ཁོ་ར་ཐང་སོང་ལ་ཡིན། ད་འགྲོ་ཡ་རེད། དེ་ནི་མ། ལྡི་ལི་ལ་སང་ཉིན་ཆུ་ཚོད་6་པ་སླེབས་རེད་རོ། Let's see. ཨ་མ་འདི་ནི་སན་ལའིཊ་གི་ལའིཊ་ཡོད་ཡག་པོ་ཐུག་ཐུག་གདོང་པ་ཡོད། མེན་བི་ཌིའོ་བཟོས་ལ་ལའིཊ་ར་ལའིཊ་ཀེམ་ར་ལའིཊ་ཡོད་ཡག་པོ་འདུག་ད། དེ་ནི་སི་ད་དེ། གནམ་གཤིས། བིར་གྱི་གནམ་གཤིས། ཨོ་ཁེ། ད་བཱས་ནང་བསྡད་ཚར་ཡིན། ནི་ང་ཚོ་གི་ཆུ་ཅིག་བཞག་འདུག་ར། ནི་ཡིན་ཚེ་ཀམ་བལ་ཅིག་འདུག་ནི་ས་ཅི་ས་ཡོད་ད། གནམ་གཤིས་ད་སྐྱིད་པའི་ཡུལ་ལྗོངས་བིར་ད་ཤར་འགྲོ་ར། ཨོ་ཁེ། ཨ་ནི་དམིགས་བསལ་གྱིས་ད་ལྟ་ལམ་ཁ་ལ་ད་བི་ཌིའོ་འགྲོ་མཁན་མེད་རོ། ཁ་ཐུག་ཁོ་ར་སང་ཉིན་ཕར་སླེབས་རོ། བསྡད་ས་དེ་ཚོ་སྟོན་དགོས་རོ། ཡང་མོ་ཊ་ནང་ལ་ང་ཏིས་ཅིག་ག་ལ་བོར། ཕོན་འགྲོ་ད་སི་ཀི་རིན་ནས་མང་པོ་ད་ར་ཏིས་མགོ་ན་ཡ་ཆ། ཨ་ནི་ཁ་ཐུག་ཁོ་ར་མ་ཐོན། ལྡི་ལི་ལ་སྟོན་དགོས་རོ། རྡ་ས་ཧའུ་སི་གི་འོག་ཟམ་པ་འཇོག་ཟམ་པ་རྡ་ས་ཧའུ་སི་ག་བ་ལ་ན་འོག་ཟམ་པ་འཇོག་འོན་ཏེ་འགྲམ་ལ་རེད་རོ། ད་གཟབ་གཟབ་བྱས་ད་ཁ་སང་ད་དགའ་ལྡན་ལ་གན་ཆ་རྒྱུ་བརྗོད་རོགས། འོ་ནི་ཟམ་པ་འགྲམ་དེ་བ་རེད་ད། ངས་སང་ཉིན་སླེབས་རོགས། བི་ཌིའོ་ཨོན་བྱས་ནས་འགྲོ་ཡ་ཡིན་ད། ཨོ་ཁེ། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་དེ་འགྲོ་བཱས་རམ་ད་ལལ་གི་བཱས་གཅིག་འགྲོ་སོང་སྟེ། འགྲོ། ཨོ་ཁེ། ད་བཱས་འགྲོ་སོང་། ཡ་ཡ་ད་བི་ལིང་དོ་གང་གང་དེར། ད་ལྟ་པར་ཚ་བོ་ཅིག་ཡིན་པ་དེ། བཱས་ག་ས་དེ་ནི་ཕ་སན་སེཊ་སྙིང་རྗེ་མོ་དེ། ལོ། ཨོ་ཁེ། ད་ལྡི་ལི་སླེབས་སོང་། ཨ་ལེས་ད་ཊའི་མིང་ཏག་ཏག་འགྲོ་བཞིན་ལས་ཆུ་ཚོད་6་པ་ལ་སླེབས་སོང་། ད་དེ་ང་ཚོ་གི་བབས་ས་དེ་དེ་སློབ་གྲྭ་འགྲོ་བ་སློབ་གྲྭ་འགྲམ་ལ་བབས་ས་རོ། ད་དེ་མ་རེད་ཤ་ཁྱུ་མ་འགྲོ་དུ་ཡོད། ཨོ་ཁེ། ད་དེ་རེད་ད། ད་དེ་ནི་མ་བི་ཌིའོ་ཨོན་བྱས་འགྲོ་བར་ད་ཡང་། གང་འགྲོ་ཆ་མ་ཟེར་བ་མ་རོ། ཁ་སང་གང་བྱུང་ས་དེ་ཕ་ཟམ་པ་དེ་རེད་ད། ཟམ་པ་ལ་ས་རེད་ད། ཟམ་པ་ལ་དེ་ལ། थोड़ा नीचे, थोड़ा नीचे। और यहाँ पे। हाँ। ये वाला है। ये तो बाबू लॉक है अभी। हाँ? लॉक है अभी। हाँ, ये वाला, ये वाला। ये वाला। ཞོགས་ཀས་འདི་ནི་མ་མ་ཡོང་མ་ཞིག་དེ་གེ་ཊི་དེ་སྒོ་རྒྱག་འདུག་ད་རོ། གེ་ཊི་དེ་འདི་མི་དེ་རྡ་ས་ཧའུ་སི་ལ་མི་འདུག་कहाँ से, वहाँ से आना है? चलो། འདི་གེ་ཊི་དེ་སྒོ་རྒྱག་འདུག་འདི་མི་དེ་མི་འདུག་ད་ང་ཚོ་གཞན་པར་འགྲོ་ཡ། चलो। अरे बाबू, वो क्या है ना, बहुत देर हो जाता है। हाँ, कोई नहीं। वहाँ आगे गेट है ना, वहाँ तक छोड़ दो। འདི་གེ་ཊི་འདི་སྒོ་རྒྱག་འདུག་ཨ། དཀོན་མཆོག་གསུམ། གེ་ཊི་འདི་ཁོང་ཚོ་ལྡེ་མིག་འདི་ཟ་ཁང་ལ་ཡོད་མ་རེད་ལ། གེ་ཊི་ལྡེ་མིག་འདི་ཁོང་ཚོ་ག་རེ་གཞུང་ལ་འདུག་ཨ། འདི་སེབ་ཊི་གི་ཆེད་དུ་ར། ད་ད་ལྟ་ང་ཚོ་ཡང་ཕར་ཕྱོགས་གེ་ཊི་བར་དུ་འགྲོ་དགོས་འདུག་ཨ། ཆ་མ་སོང་། འདི་རེད་ཤག་ཡང་རྣམ་པ་ཚོ་ཞོགས་ཀས་ད་ལྟ་སྔ་པོ་དེ་འདྲ་ཕེབས་མཁན་ཡོད་པ་ཡིན་ན་རྡ་ས་ཧའུ་སི་ལ་ནང་ལོགས་ནས་འགྲོ་དགོས་འདུག་ད་ཡང་མིན་ན་ཕར་ཕྱོགས་སའི་ཇ་མུ་ན་ནས་སླེབས་དགོས་འདུག་ར། གནམ་གཤིས་ལ་སྐྱོ་ཞིག་ད་ལྟ། འདི་ནི་ཕར་འགྲོ་དུས་ད་ག་ལེ་ནི། ཤིང་སོགས་དུ་ད་ག་ལེ་ནི། ཨོ་ཁེ། ད་སླེབས་སོང་རྡ་ས་ཧའུ་སི་ལ། རུམ་ལ་སླེབས་རོགས། སྐད་ཤོར་བ། ཨོ་མ་གི་རུམ། ཨོ་ཝའོ་གི་རུམ། ཨོ་ཁེ། ད་ད་ལྟ་རུམ། ད་ལྟ་རྡ་ས་ཧའུ་སི་གི་རུམ་ཡག་ཤོས་འདི་ཡོ། པི་རི་མི་ཡམ་ཚ་ཤོས་འདི་རོ། ངས་རྣམ་པ་ཚོ་ལ་ངོ་སྤྲོད་བྱེད་དགོས་རོ། དང་པོ་ནང་ལ་འཛུལ་བ་དང་རྣམ་པ་ཚོ་མཐོང་རོ། ད་ལྟ་ནང་ལོགས་ནས་ཆ་ཚང་སྟོན་དགོས་རོ། རྣམ་པ་ཚོ་མཇུག་མ་ཡང་དེ་ལ་སླེབས་པ་ཡིན་ན་ཨ་ནི་རུམ་ག་འདྲས་རེད་ཤག་ཉལ་ས་ག་ཚོད་འདུག་ཊི་ཝི་ག་འདྲས་འདུག་ཆ་ཚང་ཅིག་ཌི་ཊེལ་སི་མཐོང་དགོས་རེད་རོ། ཨ་ནི་དང་པོ་དེ་ལ་རུམ་ནང་ལོགས་ལ་འཛུལ་བ་དང་འདི་སླེབས་ཀྱི་འདུག་ད་ལྟ་དེ་ལ་ཁྲུས་ཁང་གསང་སྤྱོད་ལབ་རོ། ཁྲུས་ཁང་གསང་སྤྱོད་འདུག་རོ། དེ་གཟུགས་པོ་བཀྲུ་ས་བྱས་རོ། ཨ་ནི་ཨ་ཅོ་བྱས། དེ་ལ་ད་ལྟ་དོ། ཁྲུས་ཁང་གཅིག་བྱས་རོ། ཨ་ནི་ཁྲུས་ཁང་ད་ནམ་རྒྱུན་ང་ཚོ་ནོར་མལ་འདྲ་བོ་རེད་ཤག་ད་འདི་ནང་ལོགས་འཛུལ་བ་དང་དང་པོ་ལི་ཝིང་རུམ་ཆུང་ཆུང་ཅིག་འདུག་རོ། ལི་ཝིང་རུམ་དེ་ལ་ད་ལྟ་སོ་ཕ་ཕྱིན་ཡོད། འདི་ལྷོད་ལྷོད་བྱས་ནས་བསྡད་ས། དེ་ལ་རྣམ་པ་ཚོ་ལྷོད་ལྷོད་བྱས་ནས་བསྡད་ནས་ཡོད། ཨ་ནི་སོ་སོ་གྲོགས་པོ་གྲོགས་མོ་ཡོད་ན་ཨ་མ་འདི་འདྲའི་བྱས་ནས་མར་བསྡད་རོ། ཨ་ནི་འདུག་བྱས་ནས་ཊི་ཝི་འདྲ་བོ་ལྟ་རོ། ལྷོད་ལྷོད་བྱས་ནས་བསྡད་ས་འདུག་རོ། ཨ་ནི་འདི་བྱས་རོ། ད་འདི་ག་ལེ་ག་ལེ་སྟོན་གྱི་རེད་ད་ངའི་རུམ། ཨོ་ཁེ། ཨ་ནི་དེ་ལ་ད་ལྟ་ལྷོད་ལྷོད་བྱས་ནས་བསྡད་ས་བྱས། ཨ་ནི་ཊི་ཝི་ལྟ་རོ། ལྷོད་ལྷོད་བྱས་ནས་བསྡད་ས་རེད་ཤག་རོ། དེ་ལ་ད་ལྟ་ཡང་ད་དཔེར་ན་ང་འདྲ་བོ་ཆ་བཞག་ན་ལེབ་ཊོབ་ཨེ་ཌི་ཊིང་དང་ལས་ཀ་བྱེད་དགོས་རེད། ཨོ་ཕིས་ཀྱི་ལས་ཀ་འདྲ་བོ་ག་རེ་ཡོད་ན་ཡང་དེ་ལ་ཕྱིན་ནས་འགྲིག་ཤག་རོ། ཨ་ནི་མཉམ་དུ་དེ་ལ་ད་ལྟ་ཇ་རིགས་དང་རོ། ཇ་བཟོ་ཡ་ཡིན་ན་རེད། ཆུ་ཚ་བོ་བཟོ་ས་ཆ་ཚང་། ཨ་ནི་ཆུ་དེ་ཡང་ཁོ་རང་ཚོ་གི་ཆུ་ཡག་ག་ཀིན་ལེ་ག་གི་ཆུ་བོ་ཊལ་གཉིས་འདུག་བྱས་ནས་བཞག་འདུག་རོ། དེ་ལ་ད་ལྟ་ཁོ་རང་ཚོ་གི་ད་ལྟ་ང་ཚོ་རྡ་ས་ཧའུ་སི་གི་ཨ་ནི་དེ་ལ་ཧའུ་སི་རུལ་ལབ་རོ། སྒྲིག་གཞི་དེ་ཚོ་ཆ་ཚང་ཅིག་བྲིས་ཤག་རོ། ཨ་ནི་མཉམ་དུ་མོ་ལ་གང་ཅི་ནས་ཡང་ཅིག་མངགས་ཡ་ཡིན་པ་ཡིན་ན་ཁོ་རང་ཚོ་དམིགས་བསལ་གྱི་ཨི་ཊ་ལི་ཡན་དཔེ་ཡག་པོ་འདུག་ད་རོ། འདི་ལ་ཁ་ལག་མངགས་ཡོད་དེ་བར་གར་འདྲ་བོ་ད་ལྟ་ག་རེ་མངགས་མངགས་རེད་རོ། དེ་བྱས་རོ། ད་འདི་ནང་ལོགས་ལ་མ་སི་ཊར་རུམ་ལབ་ནས་མི་འདུག་ཉལ་ས་ཆེན་པོ་ཅིག་ཡོད་ད་རུམ་དེ། དོ། ཝའོ། ག་འདྲ་ཆེན་པོ་འདུག་ དེ་ཆེན་པོ་ཡོད་པ་མ་ཟད་དེ་ལ་ཡང་ལྷོད་ལྷོད་བྱས་ནས་ད་རྣམ་པ་ཚོ་ཡང་ཅིག་ག་ལབ་དགོས་རེད། ཌི་རིང་སི་འདྲ་བོ་བྱས། ཡང་སྐད་ཆ་འདྲ་བོ་བཤད། སྐབས་ད་ལྷོད་ལྷོད་བྱས་ནས་བསྡད་ཡ། འོ་དེ་འདྲ་འདྲ་བོ་བྱས་བསྡད་ཤག་རོ། དེ་དོ། ཨ་ནི་དེ་ལ་ད་ལྟ་ཨེ་སི་ཅིག་ཡོད་པ་བྱས། ཕར་ཕྱོགས་སའིཌ་ལ་ཊི་ཝི་ཅིག་འདུག་བ། དེ་ལ་ཊི་ཝི་ཅིག་འདུག་རོ། ད་དེ་ལྷོད་ལྷོད་བྱས་ནས་རེད་ད། ལྷོད་ལྷོད་བྱས་ནས་རི་ལེག་སི་བྱས་ནས་བསྡད་ས་རེད་རོ། ཨ་ནི་དེ་ལ་ད་ལྟ་མི་བཞི་ལྔ་བསྡད་ས་བྱས། ཨ་ནི་ཕར་ཕྱོགས་ལ་པ་རའི་ཝེ་ཊི་ཅིག་འདུག་རོ། དེ་ལ་དམིགས་བསལ་གྱི་ད་ལྟ་ང་ཚོ་གི་འདི་རོ། ད་དེ་ལ་ག་ལབ་ཀྱི་རེད། ཨེར་པིའུ་རི་ཕའི་ལབ་རོ། ཨ་ནི་ལྡི་ལི་ལ་པོ་ལུ་ཤན་མང་པོ་ཡོད་དུས་ཡང་རླུང་གཙང་མ་བཟོ་ས་རོ། ད་འདི་ཨོན་བྱས་པ་ཡིན་ན་འདི་ཨེར་པིའུ་རི་ཕི་ཀེ་ཤན་བྱེད་ཡས་རེད། རླུང་བུ་གཙང་མ་ཉར་ཡས་བྱེད་རོ། དངོས་གནས་པི་རི་མི་ཡམ་རང་རེད་འདུག་ད། ཉལ་ས་འདི་གཅིག་ལྟ་དགོས་རོ། ཉལ་ས་འདི། ཨ་ནི་ཉལ་ས་འདི་ད་ཁ་སང་སྔོན་མ་ངས་ལབ་ཡིན། ཉལ་ས་འདི་གི་ཁོ་རང་ཚོ་གི་གདན་ཅིག་ཡོད་རོ། ཧང་སང་ཡོད་འདུག་ཨ་མ་གི། འདི་སྒང་ནས་མར་ཨེ་སི་ཨུ་ལྷ་ཡུལ་རང་རེད་འདུག་ད། ཧང་སང་ཡོད་འདུག་རོ། ཨ་ནི་མཉམ་དུ་ཁོ་རང་ཚོ་གི་ད་ལྟ་བིའུ་ཅིག་ཡོད་རོ། བིའུ་འདི་ངས་རྣམ་པ་ཚོ་ལ་བསྟན་དགོས་རོ། བིའུ་འདི། བིའུ་འདི་མ་བསྟན་ན་བྲོ་བ་ཡོད་མ་རེད་ད། བིའུ་འདི། Wow. Look at the view. ཨ་མ། ཚ་བོ་ཞེ་པོ་འདུག་འདི། འདི་རུམ་འདི་ད་ཕལ་ཆེར་སུ་གང་ཅིག་གིས་མཐོ་ས་མ་རེད་ད། ཧང་སང་ཡ་རྫིག་པོ་འདུག་རུམ་འདི། ཨོ་དེ་འདྲ་འདྲ་བོ་རེད་ཤག་ཨོ་ཁེ། ད་ང་དེ་ལ་ད་ལྟ་ལྡི་ལི་ལ་ཉི་མ་གཉིས་གསུམ་ཅིག་ཡོད་རོ། དེ་ལ་ལས་ཀ་ཙག་གི་ཙིག་གི་ཡིན་དེ་ཁ་ཤས་ཅིག་ཡོད། ཨ་ནི་ད་ལྟ་ངའི་བསྡད་ས་འདི་བསྐྱར་དུ་རྡ་ས་ཧའུ་སི་རེད་རོ། རྣམ་པ་ཚོ་ཡང་བུ་ཀིང་བྱེད་དགོས་ཡོད་ན་ཁོ་རང་ཚོ་ཉི་མ་གཅིག་གཉིས་སྔོན་ནས་བྱེད་རོགས་བྱེད་རོགས། ངས་ཁ་པར་ཨང་གྲངས་འདིར་བཞག་དགོས་རོ། དེ་ལ་ཁོ་རང་ཚོ་གི་ད་ལྟ་ཀ་བར་ཅིག་འདུག་ཆ་སྒམ། འདི་གི་ནང་ལོགས་ལ་ཁོ་རང་ཚོ་གི་ད་ལྟ་ལོ་ཀར་རུམ་འདུག་ལོ་ཀར་ལ་རོ། དེ་འདི་གི་ནང་ལོགས་ལ་ལོ་ཀར་རུམ་ནང་ལོགས་ལ་ཡང་སོ་སོ་གི་པེ་ཤག་འདྲ་བོ་དང་སི་ཀུ་རི་ཊི་ག་རེ་བྱས་ནས་འགྲིག་གི་འདུག Input 3 to 6 digit code and press lock and key closed. Display safe close open to personal. འདི་ལོག་བྱས་ལ་སོ་སོ་གི་ནམ་བར་འདི་བཞག་འོ་ད། 123་འདྲ་བོ་བཞག་ན། འདི། འདི། ད་ལོག་ཆགས་ཚར་འདི། འདི་ལོག་ཆགས་ཚར་ད། ད་འདི་ཚོ་ཁ་ཕྱེ་བ་ཡིན་ན། འདི་ཁ་ཕྱེ་སོང་། Wow. Great. Safety measures ཚང་མ་བསམ་བློ་བཏང་འདུག་ད་ཁོ་རང་ཚོ་གིས་དངོས་གནས་ཧང་སང་ཡ་འདུག་རོ། ཨེམ་ཊི་གི་ནང་ལོགས་ནས་ཕལ་ཆེར་རུམ་ད་one of the best room ལབ་ནས་མ་འགྲིག་པ་མི་འདུག་རོ། འདི་ལོ་ཀར་འདི་འདུག་ལོ་ཀར་འདི་ད་ངས་འདི་དཔེ་བེད་སྤྱོད་བཏང་ད་འདི་དཔེ་ལས་སླ་པོ་འདུག་ད་རྣམ་པ་ཚོ་འདུག་བརྒྱབ་སོང་། 123། ལོག་ཆགས་སོང་། ཡ་ཁོ་ར་ཁོ་ར་ཨོ་ཊོ་མེ་ཊིག་ལོག་ཆགས་ཡོད་ད། ད་འདི་སུ་གང་ཅིག་གིས་ཁ་ཕྱེ་ཐུབ་མ་རེད་རོ། སུ་གང་ཅིག་ཁ་ཕྱེ་ཐུབ་མ་རེད། ད་འདི་ཁ་ཕྱེ་ཡ་ཡིན་པ་ཡིན་ན་ད་ཅི་ནམ་བར་ཅིག་མནན་མིན་པ། ཅི་ད་ཁོ་ར་ཁོ་ར་ཨོ་ཊོ་མེ་ཊིག་དེ་ཁ་ཕྱེ་སོང་། འོ་འདི་རེད་ལ་ཡིན་ད་དེང་སང་དུས་ཚོད་ཀྱི་ཊེག་དང་འདྲ་བའི་རོ། འོ་འདི་རེད་ལགས་སོ། ཨ་ནི་ད་ང་ད་ལྟ་དེ་ལ་ཏིས་ཤིག་ཨེ་ཌིཊ་ཏིས་བྱེད་དགོས་ཡོད། ལས་ཀ་ཏིས་ཤིག་ཡོད། འདི་བྱེད། ཨ་ནི་རྣམ་པ་ཚོ་ལ། ཉིན་གུང་ད་ལྟ་ཆུ་ཚོད་དང་པོ་གཉིས་པ་ཟེར་ཞེས་རོ། ཆུ་ཚོད་3་པ་ལ་ཕྱི་ལོགས་ཅིག་འགྲོ་རོ། ཨ་ནི་ཉོ་ཆ་ཁ་ཤས་ཤིག་རྒྱག་དགོས་ཡོད། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ད་ལྟ་གཟུགས་པོ་བཀྲུས་ཡིན་པ། ཨ་ནི་ད་ཁ་སང་ཉི་མ་8་ཆགས་ཟེར་བ་བི་ཌིའོ་བཅས་བླུག་ཡག་ཁོ་རང་མ་སོང་། ད་དེ་རིང་དེ་ལྷོད་ལྷོད་བྱས་དེ་ནས་ཨེ་ཌིཊ་བྱས་ཡིན་པ། མཉམ་དུ་ད་རྣམ་པ་ཚོ་ཧ་གོ་གི་ཡོད་ན་ང་ཚོ་གི་གྲོས་ཚོགས་དེ་འགོ་བཙུགས་ཚར་རེད་རོ། ཨ་ནི་གྲོས་ཚོགས་དེ་འདུག་སྟོན་ནས་བཞག་ཡོད། ཨ་ནི་བཞག་ད་ཞོར་ལ་ཡང་ང་ཚོ་གི་དེ་ཚོ་ལ་དོ་སྣང་བྱས་ཏེ་གྲོས་ཚོགས་ལ་དོ་སྣང་བྱས་ཏེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་རོ། ད་དེ་ནི་སྐྱོན་མཁན་མཁན་ཀྲུང་དེ་མ་རེད། ད་ཡང་དེ་ནང་ལོགས་ལ་ག་རེ་འགྲོ་གི་འདུག་གནས་ཚུལ་ག་རེ་རེད་ཤག་དམིགས་བསལ་གྱི་ད་ཨ་རི་གི་ད་རོགས་ཚོགས་དེ་ཚོ་ཆེ་འགྲོ་གི་ར། དེའི་སྒང་ལ་ཁོ་རང་ཚོ་གི་ག་རེ་གྲོས་ཆོད་གྲོས་འཆར་ག་རེ་སླེབས་ཀྱི་འདུག་འདི་ཆ་ཚང་ཞིག་ལྟ་དགོས་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་རོ། འདི་ལས་ཀ་བྱེད་ཀྱི་བྱེད་ཀྱི་ད་ལྟ་ཟུར་ལ་འདུག་བྱས་ནས་ཉན་བསྡད་ཡོད་རོ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ད་ལྟ་ཏིས་ཅིག་ལས་ཀ་བྱེད་རོ། ཨ་ནི་ལྡི་ལི་ལ་སླེབས་ཚར་རྗེས་ལ་དུས་ཚོད་དཔེ་འདི་རེད་དོ། ཉིན་གུང་ཁ་ལག་ཟ་རྒྱུ་རེད། ད་ཞོགས་ཀས་ཁ་ལག་ཏིས་ལེཊ་ཟ་ཡིན་པ། ད་ཉིན་གུང་ཁ་ལག་ད་ལྟ་ཆུ་ཚོད་3་པ་དེ་བ་ལ་ཟ་དགོས་བསམ་སོང་། དང་པོ་འདི་ལས་ཀ་ཚང་མ་ཚར་བ་བྱེད་རོ། ལགས་སོ། རྣམ་པ་ཚོ་མུ་མཐུད་གཟིགས་རོགས་བྱེད། ཨོ་ཁེ། ད་ང་ད་ལྟ་ཨེ་ཝ་རེ་སི་ཐ་ལི་སླེབས་ཡོད། ཁ་སང་གཅིག་ཟ་ས་ཡིན་པ། ད་ཟླ་བ་གཅིག་རྗེས་ནས་ཏག་ཏག་སླེབས་ཀྱི་ཡོད་ད་རོ། རི་བིའུ་སྤྲོད་རོ། ཧ་གི་ཨ་ནི། Bye bye. Thank you. དེ་གི་བླུགས་སོ། ད་དེ་ངས་རི་བིའུ་སྤྲོད་རོ། ངས་པོག་ཐ་ལི་ལྔ་ཡིན་པ། ཨ་ནི་འདི་ཆ་ཚང་འདུག་ཁ་སང་རང་གཅིག་པ་གཅིག་རྐྱང་རེད། ཁ་སང་ང་ལ་ཉི་མ་དང་པོ་ལ་ག་རེ་སྤྲད་བཞག་ཡོད་འདི། ཆ་ཚང་ད་ག་རང་རེད་ཤག་རོ། ཨོ་ཁེ། ད་དུས་ཚོད་མང་པོ་མ་འགོར་བའི་ཐོག་ནས་འགོ་འཛུགས་ཤོག་རོ། ཨོ་ཁེ། གྷི་རེ་བི་དཔེ་ཡག་པོ་འདུག་ད། ཕེ་ཝ་རིཊ་ངའི་ཨ་ལུ། ང་མ་གྲོ་ཤ་རེད། ཐོག་ཞུ་འགྲོ་འདུག་ཁོ་ཚོ་ཅཊ་ནི་དེ་ཡོད་ཆེན་པོ་འདུག་འདི་རྒུན་འབྲུམ་གི་ཅཊ་ནི་འདྲ་བོ་རེད་ཤག་འདི་ཀི་རི་སི་པི་དེ་ཏིས་པ་ར། ཨ་མ་ས་ཡིན་བསམ་བསམ་འགྲོ་སུ་འདུག་ད། ཨོ་ཁེ། ད་དུས་ནང་ལ་རུམ་ལ་འབྱོར་སོང་རོ། ཨ་ནི་ཁ་ལག་འདི་དངོས་གནས་ཧང་སང་ཡ་འདུག་ད་ང་ཚོ་ཕ་ལན་ཆི་འདི་ད་ལྟ་ཕྱི་པོ་འདྲ་ཆགས་སོང་། ཨེ་ཝ་རེ་སི་ལ་ཟ་ཡིན་པ། ཨེ་ཝ་རེ་སི་ཐ་ཀ་ལི་ལ་ཧང་སང་ཡ་ཡག་པོ་འདུག་རོ། ཨ་ནི་ད་བསྡད་ས་སྐྱིད་པོ་ཡོད་དུས་སྐབས་སུ་ལ་ཡང་ཕར་ཚུར་འགྲོ་ཡ་ཉོབ་པོ་འདུག་རོ། རང་ཅག་ང་རང་ཚོ་ནང་ལ་སླེབས་བྱས་ར། དགོང་དག་ཏོག་ཙམ་ཆར་ཕྱི་ལོགས་འགྲོ་ཞིག་འགྲོ་དགོས་བསམ་སོང་རོ། ཨ་ནི་དམིགས་བསལ་གྱི་ད་རིང་བརྙན་ཐུང་འདི་ད་ག་རང་མཚམས་བཞག་ཡིན་རོ། ཏོག་ཙམ་རིང་པོ་འདྲ་ཆགས་སོང་། ཉི་མ་གཅིག་གི་ནང་ལོགས་ལ་ཨ་ནི་ཁ་སང་ང་དུས་བིར་ནས་མར་སླེབས་བྱས་ནས་ཨ་ནི་བསྡད་ས་དང་ཨ་ནི་ཁྱུག་ཅིག་ཉི་མ་གཅིག་གི་ལས་རིམ་མཛད་རིམ་ཆུང་ཆུང་འདི་རྣམ་པ་ཚོ་ལ་སྟོན་ཡིན་རོ། ལགས་སོ། ཨ་ནི་ང་ལྡི་ལི་ལ་ཉི་མ་གཉིས་གསུམ་ཅིག་ཡོད་རོ། དེའི་སྐབས་སུ་ལ་དམིགས་བསལ་གྱི་ང་བརྙན་ཐུང་ད་ལན་དེ་ལ་བརྙན་ཐུང་ཏོག་ཙམ་མ་འདྲ་བ་འདྲ་བོ་ཅིག་བཟོ་ཡ་གི་ང་རང་གི་འཆར་གཞི་ཡོད། རྣམ་པ་ཚོ་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད། ད་རིང་ལབ་ཡ་མེད། རྗེས་ནས་ག་ལེ་ག་ལེ་ཧ་གོ་གི་རེད་རོ། ད་ག་རང་མཚམས་བཞག་ཡིན། འདི་ག་ཚོ་ལྟ་ཚར་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད་རོགས། རྣམ་པ་ཚོ་ད་ལྟ་ལྡི་ལི་ལ་སླེབས་ཚར་དུས་སྐབས་སུ་ལ་ཡང་རུམ་དེ་འདྲས་ཡང་འདི་ནང་བཞིན་གྱི་རུམ་ད་མི་དེ་ཡག་པོ་ཡོད་རྒྱུ་རོ། ཆེན་པོ་ཡོད་རྒྱུ་དེ་རྒྱབ་ལ་རུམ་ཡོད་ད་དེ་ལ་ཉལ་ས་དེ་འདྲས་རྣམ་པ་ཚོ་ཡང་གཅིག་གི་དེ་ཉིད་འགྲོ་ཡས་ཀྱི་འདུན་པ་ཡོད་པ་ཡིན་ན། ངས་ཁོ་རང་ཚོ་གི་ཁ་པར་ཨང་གྲངས་ཀྱི་ཀམ་པ་ནི་ཁོ་རང་ཚོའི་ཁ་པར་ཨང་གྲངས་དེ་བཞག་བཞག་གི་རོ། རྣམ་པ་ཚོ་ཉི་མ་གཅིག་གཉིས་སྔོན་ནས་ཨ་ནི་ཁོ་རང་ཚོ་ལ་འབྲེལ་བ་བྱེད་ད་རོ། ཨ་ནི་དངོས་གནས་ནང་ལོགས་ལ་སླེབས་ནི་སླེབས་རིན་ཆོག་པ་ཅིག་རེད་འདུག་ད་རོ། ཨ་ནི་ལྷོད་ལྷོད་དཔེ་རི་ལེགས་བྱེད་འདུག་གཅིག་ག་ལ་འདི་ད་ལྟ་ཏོག་ཙམ་འོག་ལ་ཡོད་དུས་སྐབས་སུ་ལ་ཟམ་པ་གི་འགྲམ་ལ་ཡོད་དུས་སྐབས་སུ་ལ་སྐད་ཅོར་ཞེ་དྲག་ཡོད་མ་རེད། ད་ཁུ་སིམ་པོ་རེད་ཤག་རོ། པད་ཁོ་ར་འཇམ་ཐིང་ངེ་རེད། སོ་སོ་ལས་ཀ་བྱེད་ཡིན་ནི་རེད། ད་ཅིག་ཁ་འདོན་འདོན་ཡིན་ནི་རེད། ག་རེ་བྱེད་པ་ཡིན་ནི་ཅིག་ལྷོད་ལྷོད་འདྲ་བོ་ཅིག་རེད་ཤག་རོ། འོ་འདི་ཡིན། ལགས་སོ། ཨ་ནི་མཐའ་མ་འདི་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་། ཨ་ནི་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་པའི་ཨ་ནི་ངེད་ཀྱི་རྡ་ས་ཧའུ་སི་ནས་འཚམས་འདྲི་བཀྲ་ཤིས་སྨོན་འདུན་ཞུ་གི། རྣམ་པ་ཚང་མ་དགའ་བོ་ཞུས་ནས་ལྕགས་པོ་ཞུ་རོགས་བྱེད། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།